ཨོ་བཀྲ་ཤིས་བདེ་ལེགས། ད་དེ་ནས་ཡུ་ནིཊ་གཉིས་པ། ས་དེ་སློབ་ཚན་གཉིས་པ་དེ་རེད་བ། ཨ་ནི་ཝོར་ཌི་ལིསི་ཊི་ཟེར་ན་ཨ་ནི་ཝོར་ཌི་ཟེར་ན་མང་ཚིག་རེད་བ། མང་ཚིག་གི་ཐོ་འདྲ་བོ། ལིསི་ཊི་ལབ་ན་ཐོ་འདྲ་བོ་རེད། ད་མང་ཚིག་གི་ཐོ་འདྲ་བོ་དེ་རེད་བ། ཨོ་ད་དེ་ཡིན་དུས་ཙམ་པ། དེ་ནས་ད་འདི་ adventure ཟེར་གི། An adventure is a fun or exciting thing that you do. ད་འདི་འགྲེལ་བཤད་དེ་རེད་བ། འགྲེལ་བཤད་དེ་དེ་ཟིག་ད་ཨེ་ཌི་ཝེན་ཅར་ཟེར་དེ་ག་འདྲ་ཡིན་ནར་ཟེར་ན། ཨེག་སའི་ཊིང་ཡོད་རྒྱུ། ཨེག་སའི་ཊིང་ཟེར་ན་ཅིག་དབྱིངས་ཡོད་པ་འདྲ་བོ་ཅིག་དང་། ཨ་ནི་ཕན་སྐྱིད་པོ་ཡོད་རྒྱུ། འོ་དེ་འདྲ་ཅིག་ཡ་ཅིག་ལ་ཨེག་སའི་ཊིང་ཟེར་གི་རེད། ཨེ་ཌི་ཝེན་ཅར་ཟེར་གི་རེད། དེ་འདྲ་ཅིག་ལ་ཨེ་ཌི་ཝེན་ཅར་ལབ་ཀྱི་རེད། ད་འདི་གི་དཔེར་བརྗོད་དེ་སྤྱིར་བཏང་ང་ཚོ་ཨེ་ཌི་ཝེན་ཅར་ཟེར་ཡ་དེ་ཉེན་ཆུང་འདྲ་བོ། ཉེན་ཁ་ཡོད་མེད་ལ་མ་ལྟོས་སོ་སོ་ཅིག་སྐྱིད་པོ་བྱེད་ཡ་འདྲ་བོ་ཅིག་དེ་འདྲ་ཡོད་ར། དཔེར་ན་ཁང་པ་བརྩེགས་ཐོག་གཅིག་གཉིས་ཟིག་ནས་ཆུ་ནང་ནས་མར་བཞུར་ཡ་འདྲ་བོ་དང་། འོ་དེ་འདྲ་ལ་ཨེ་ཌི་ཝེན་ཅར་ཟེར་གི། རང་བཞིན་གྱི་ཨེག་སའི་ཊིང་ཡོད་རྒྱུ། དབྱིངས་ཚ་བོ་ཡོང་ཡ་འདྲ་བོ་ཡིན་པ་གང་ཞིག་ལ་དེ་ཚོ་ཉེན་ཁ་ཡང་ཡོད་རྒྱུ། འོ་དེ་འདྲ་ཅིག་ལ་ཨེ་ཌི་ཝེན་ཅར་ལབ་ཀྱི་འདུག་དེ་ནས་ང་ཚོ་བོད་སྐད་ནང་ལ་འདི་ལ་ཉེན་ཆུང་། ཉེན་ཆུང་འདྲ་དེ་འདྲ་ལབ་བསྡད་ཤག་ད་ཉེན་ཁ་ལ་མ་འཛེམ་པ་བྱས་ནས་སོ་སོའི་ཅིག་དགའ་སྣང་ཅིག་གི་ཆེད་དུ་དེ་འདྲ་བྱེད་ཡ་འདྲ། དཔེར་ན་ཅིག་གནམ་ནས་མཆོང་གདུགས། གནམ་གྲུའི་ནང་ནས་མཆོང་གདུགས་འབར་ནས་མར་མཆོང་ཡ་ལ་སོགས་ཡོད་པ། དེ་འདྲ་ཚང་མ་ལ་ཨེ་ཌི་ཝེན་ཅར་དེ་འདྲ་ཅིག་ལབ་གི་འདུག་དེ་ཙམ་པ་རའི་ཌིང་། རའི་ཌིང་ཟེར་ད་འདི་ནི་རྐང་འཁོར་ཡིན་ན་རེད། ཨ་ནི་འཕྲུལ་རྟ་ཡིན་ན་རེད། དེ་འདྲ་ལ་ཞོན་པ་ལ་རའི་ཌིང་ཟེར། Riding in the rough water. འོ་ད་སྐབས་འདིར་འཕྲུལ་རྟ་རེད་མི་འདུག་ད་འདི་ན་པར་ཅིག་ཡོད་ནང་བཞིན། འདིའི་པར་དེ་ནང་བཞིན་གྱི་ད་འདི་འདྲའི་ཁོ་འགྱིག་གི་ཀོ་གྲུ་འདྲ་བོ་ཅིག་ནང་ནས་ཁོ་ཚོ་ཆུ་ནང་ལ་མར་མཆོངས་ནས་དེ་འདྲ་ཅིག་དཔེར་ན་ཅིག་གི་དེ་སུ་རྦབ་ཆུ་གི་བཟོ་འདྲ་བོ་དེ་འདྲ་ཆུང་ས་ནས་མར་མཆོངས་བཞག་ཡ་དེ། གྲུ་ནང་ནས་མར་མཆོངས་བཞག་དེ་འདྲ་ཅིག་ལ་ Riding in the rough water ཟེར་གི་རེད། ད་ rough water ཟེར་དུས་ཆུ་དེ་ཅིག་བཞུར་ཡ་དེ་དཔེ་ཅིག་དྲག་པོ་ཅིག་ནས་བཞུར་བསྡད་ཡ་དེ་འདྲ་ཅིག་ལ་ rough water ཟེར་གི་རེད། འདི་ལ་སྐབས་འདིར་རབ་ཟེར་ཡ་དེ་རྩུབ་པོ་གི་དོན་དག་མ་རེད། ཆུ་དེ་དྲག་པོ་ཅིག་བཞུར་བསྡད་ཡ་དེ་འདྲ་གི་ནང་ལ་ཨ་ནི་གྲུ་གཟིངས་འདྲ་དེ་ནང་ནས་མར་མཆོངས་པ་ལ་དེ་ riding rough water ཟེར་ཡ་དེ་རེད། དེ་འདྲ་ཅིག་ལ་ཨ་ནི་ riding rough water ཟེར་གི་རེད། Riding in the rough water was an adventure ཟེར་ཙམ་པ་ད་དེ་འདྲ་གི་ཆུ་དེ་ཚོ་དྲག་ཏུ་བཞུར་བསྡད་ན་དེ་བཞུར་བསྡད་ཡ་དེ་འདྲ་གི་ནང་ལ་གྲུ་གཟིངས་གི་ནང་ལ་བསྡད་ནས་འགྲོ་ཡ་དེ་ཨ་ནི་ཨེ་ཌི་ཝེན་ཅར་ཅིག་རེད། ཨ་ནི་ཉེན་ཆུང་ཅིག་རེད། ད་འདི་ཁོ་རང་གི་འགྲེལ་བཤད་ནང་ལ་ཡོད་དེ་ཨེ་ཌི་ཝེན་ཅར་ཟེར་ཡ་དེ་ཨེག་སའི་ཊིང་ཡོད་པ། ཨ་ནི་དབྱིངས་ཡོད་རྒྱུ། ཨ་ནི་ཕན་སྐྱིད་པོ་ཡོད་རྒྱུ། དེ་འདྲ་ཅིག་ཡ་ལ་ཨ་ནི་ཨེ་ཌི་ཝེན་ཅར་ཟེར་གི་རེད། ཨ་ནི་ཨེ་ཌི་ཝེན་ཅར་ཟེར་ཡ་འདི་ཅི་ཡ་ཨ་ནི་ཁོ་ལྕགས་ལམ་འདྲ་ཅིག་ཤོར་བ་ཡིན་ན་ཨ་ནི་ཕ་རོལ་ཅིག་ལ་ག་དུས་ཡིན་ན་ཅིག་དགོས་ཡ་དེ་འདྲ་འགྲོ། ཅི་ཡ་དྲོ་ཅི་ཉིད་དྲོ་ཡ་འགྲོ་དེ་འདྲ་ཅིག་ཟེར་ཆགས་ཡ་ཡོད་རེད་ཟེར་གི་འདུག་དེ་འདྲ་ཙམ་པ་ད་གང་ལྟར་མ་ཨེ་ཌི་ཝེན་ཅར་ཟེར་དེ་དེ་འདྲ་ཅིག་རེད། ཨ་ནི་ཨེ་པོ་རོཆ་ཟེར་གི་ཨ་ནི་འདི་ད་ལ་འདི་ལ་འདུག To approach something means to move close to it. ཨ་ནི་དེ་དང་གང་ཡང་རུང་བ་ཞིག་གི་ཉེ་སར་བཅར་བ་ལ་ to move close it. ཨ་ནི་ move ཟེར་ན་བཅར་བ་རེད་བ། close ཟེར་ན་ཉེ་ས་ལ་ to it. ཨ་ནི་གང་དང་གང་ཞིག་ཡིན་པ་ཡིན་ན་དེ་གི་ཉེ་ས་ལ་བཅར་བ་ལ་ཨ་ནི་ད་ཨེ་པོ་རོཆ་ཟེར་གི་རེད། To approach something means གང་ཡང་རུང་བ་ཅིག་ལ་ཨ་ནི་ཨེ་པོ་རོཆ་དེ་བྱེད་ཀྱི་ཡོད་ན་ to move close it. ཨ་ནི་དེ་དང་ཉེ་བར་བཅར་བ་ལ་ approach. The boy approached his school. ཨ་ནི་ཁོ་རང་གི་བུ་དེ་ཁོ་རང་གི་སློབ་གྲྭ་གི་ཉེ་སར་བཅར་བ་རེད་ཟེར་ཏེ་དེ་འདྲ་འདུག་ཨ། སློབ་གྲྭ་ལ་བཅར་བ་རེད་ཟེར་ཏེ་ཁོ་རང་གི་སློབ་གྲྭ་ལ་བཅར་བ་ཟེར། ཨ་ནི་ careful ལ་དེ་ཨེ་ཇེག་ཊིབ་ར་གཙོ་བོ་འདི་གཅིག་ལྟ་དགོས་རེད། འདི་ཟུར་དང་འདི་ཟུར་ལ་ཨེ་ཇེག་ཊིབ་ཟེར་བྲིས་ཡ་འགྲོ། ནའུན་ཟེར་བྲིས་ཡ་འགྲོ། ཝརབ་ཟེར་བྲིས་ཡ་འགྲོ། འོ་དེ་ཚོ་ལ་དོ་སྣང་ཅིག་བྱས་ན་ཡང་ཁོ་རང་ཐ་སྙད་ཀྱི་ནང་ནས་ཐ་སྙད་རིགས་ག་རེ་ཡིན་པ་དེ་ཅིག་ཤེས་ཀྱི་རེད་བ། ད་ careful འགྲོ་ཡིན་པ་ཡིན་ན་ཨེ་ཇེག་ཊིབ་རེད། ཨེ་ཇེག་ཊིབ་ཟེར་ན་རྒྱན་ཚིག་རེད་བ། Carefully means with great attention. Carefully ཟེར་དེ་ག་འདྲ་ཅིག་ལ་ཟེར་བ་ལབ་ན་ཁྱོད་རང་གིས་དོ་སྣང་ཆེན་པོ་བྱས་ནས་རེད་བ། དོ་སྣང་ཆེན་པོ་སྤྲད་ནས་བྱེད་ཡ་དེ་འདྲ་ཅིག་ལ་ carefully ཉེན་གཟབ་བྱེད་ཡ། ཉེན་གཟབ་བྱས་ན་དོ་སྣང་དཔེ་ཤུགས་ཆེན་པོ་སྤྲད་དགོས་པ་རེད་བ། འོ་དེ་འདྲ་ཡིན་ཙམ་པ་འོ་དེ་འདྲ་ཅིག་ལ་ careful ཟེར་གི་རེད། Especially ལྷག་པར་དུ་ to detail or safety. ལྷག་པར་དུ་ to detail, especially to detail or safety. ཨ་ནི་ཞིབ་ཕྲ་ཡིན། ལྷག་པར་དུ་ཨ་ནི་ཞིབ་ཕྲ་གི་རིགས་ཡིན་པ་ཡིན་ན་རེད། བདེ་འཇགས་ཀྱི་རིགས་ཡིན་པ་ཡིན་ན་རེད། དེ་འདྲ་ལ་ careful ཟེར་དེ་བྱེད་དགོས་ཀྱི་རེད་ཟེར་དེ་རེད་བ། Careful means with great attention. Careful ཟེར་དེ་ཨ་ནི་ཁྱོད་ཀྱིས་དོ་སྣང་ཤུགས་ཆེན་པོ་སྤྲད་ནས་བྱེད་ཡ་ཅིག་ལ་ཟེར་གི་རེད། ལྷག་པར་དུ་ཞིབ་ཕྲ་ཡོང་དགོས་ས་དེ་འདྲ་ལ་ careful ཅིག་ལྟ་གི་རེད་བ། དཔེར་ན་ཡིག་ཆ་གི་ནང་ནས་དག་ནོར་ཤོར་ཡོད་མེད། ཡིག་ནོར་ཤོར་ཡོད་མེད་དེ་ལྟ་དགོས་དུས་ཡང་ང་ཚོས་ཞིབ་ཕྲ་ལྟ་དགོས་ཡོད་ཙང་ཡང་དེ་ལ་ careful ཅིག་དགོས་རེད། ཨ་ནི་བདེ་འཇགས་ safety ཡིན་ན་ཡང་ careful ཅིག་ལྟ་དགོས་རེད་ཟེར་ཏེ། ད་ གཟབ་གཟབ་ཀྱི་ངང་ནས་ཟེར་དེ་རེད། དེ་adverb། adverb དང་adjective ཁྱད་པར་དེ་བྱ་ཚིག་ལ་འགྲེལ་བཤད་རྒྱབ་མི་རྒྱབ་དང་མིང་ཚིག་ལ་འགྲེལ་བཤད་རྒྱབ་མི་རྒྱབ་ཀྱི་ཁྱད་པར་ནི་adjective དང་adverb གི་ཁྱད་པར་འགྲོ་གི་རེད། བྱ་ཚིག་ད་ལྟ་འདི་ལ་ཡོད་པའི་adverb ཟེར་ཡ་འདི་གིས་བྱ་ཚིག་ལ་འགྲེལ་བཤད་རྒྱག་གི་རེད། adjective ཟེར་ཡ་དེ་གིས་མིང་ཚིག་ལ་འགྲེལ་བཤད་རྒྱག་གི་རེད། དེ་འདྲ་འདྲ་གཅིག་རེད། ཨ་ནི་ད་འདི་chemical། འདི་ལ་chemical ཟེར་རེད། འདི་noun རེད་བ། noun ཟེར་དུས་མིང་ཚིག་རེད་ཟེར། འདི་an གཅིག་ཡོད་པ་དེ་noun ཟེར་ཡ་དེ་གི་དེ་རེད། A chemical is something that scientists use in chemistry. ཨ་ནི་chemical ཟེར་ཡ་དེ་གཅིག་རེད། something ཟེར་གཅིག་རེད་ཟེར་གོ་ར། ཨ་ནི་དེ་ཉིད་ག་རེ་ནང་ལ། scientist ཚན་རིག་པ་དེ་ཚོས་use in chemistry རྫས་འགྱུར་གྱི་ནང་ལ་ཨ་ནི་བེད་སྤྱོད་བྱས་དེ་འདྲ་ཅིག་ལ་chemical ཟེར་གི་རེད། ད་འདི་ལ་རྫས་ཟེར་ཡ་འགྲོ་དེ་འདྲ་ཅིག་ལ་འགྲོ་གི་རེད། chemical ཟེར་ཙམ་པ་རྫས་ཟེར། ཨ་ནི་རྫས་འགྱུར་འདྲ་བོ་མཚམས་མཚམས་དེ་འདྲ་ཟེར་གི་འདུག་ཨ། The scientist mixed chemicals. ཨ་ནི་the scientist ཚན་རིག་པ་དེས་ཟེར་གྱི་ཡོད། ཚན་རིག་པ་དེས་mixed ཁ་ནས་དཀྲུག་དཀྲུག་བཏང་བ་རེད། the chemical ཨ་ནི་རྫས་དེ་ཚོ་དཀྲུག་དཀྲུག་བཏང་བ་རེད་ཟེར། དེ་ནི་chemical ཟེར་དེ་རྫས་རེད། ད་དཔེར་ན་ང་ཚོ་ཅིག་གདོང་པ་བྱུག་ཡ་དང་དེ་འདྲའི་དེ་ཚོ་ནང་ལ་chemical ཡོད་མེད་ཟེར་ཙམ་པ་དེ་ནང་ལ་རྫས་ཡོད་མེད་རེད་བ། འོ་དེ་ནི་རྫས་སྦྱོར་དེ་འདྲ་ཡོད་མེད་ལ་chemical། དེ་ལ་རྫས་སྦྱོར་དེ་འདྲ་ལ་chemical ཟེར་ཅིག་དེ་བྱས། chemical ཟེར་དེ་noun རེད་བ། noun ཟེར་དུས་མིང་བྱས། ཨ་ནི་create ཟེར་ཙམ་པ་བསྐྲུན་པ་ཟེར་ཡ་དེ་བོད་སྐད་ནང་ལ། To create means to make something new. ཨ་ནི་create ཟེར་ཡ་དེ་ག་རེ་ཅ་ལག་ཡིན་པ་ཡིན་ན་ག་རེ་ཡིན་པ་ཡིན་ན་གསར་བ་ཅིག་བཟོ་བ་དེ་ལ་create ཟེར་གི་རེད། འདི་གཅིག་བྱས་རོགས། ད་དེ་དཔེར་བརྗོད་དེ་ལ། She created an igloo from blocks of snow. Igloo ཟེར་ཡ་དེ་ད་ཅིག་གངས་ཉ་གི་བཟོ་འདྲ་བ་དེ་འདྲ་ཅིག་ཨ་ནི་igloo ཟེར་ནས་གོང་དུ། Igloo ཟེར་ཡ་དེ་འདི་རེད། དེ་གངས་ཀྱི་ཁང་པ་འགྲོ། གངས་ཁང་འདི་ལ་igloo མ་རེད། Igloo. འདི་she created an igloo from blocks of snow. ཨ་ནི་མོ་གིས་igloo ཟེར་ཡ་དེ་གངས་ཀྱི་ཁང་པ་འགྲོ། ད་འདི་ལྷག་པར་དུ་འདི་Antarctica ཟེར་ཡ་དེ་གི་གངས་དེ་ཚོ་དཔེ་མཐོན་པོ་ཡོད་ས་དེ་འདྲ། དཔེ་འཁྱགས་རོམ་དེ་དཔེ་ཤུགས་ཆེན་པོ་ཡོད་ས་གི་ས་ཁུལ། བོད་ཀྱི་ག་རེ་ཟེར། བོད་ཀྱི་ཟེར་ན་འཛམ་གླིང་གི་བྱང་སྣེ་དེ་ཚོ་ལ་འོ་འདི་ཁང་པ་ནང་བསྡད་མཁན་དེ་འདྲ་ཡོད། དེ་མྱིང་ལ་igloo ཟེར། ཨ་ནི་མོས་igloo ཅིག་བཟོས་པ་རེད། ཨ་ནི་ད་ལྟ་གངས་ཀྱི་ཁང་པ་འདྲ་ཅིག་བཟོས་པ་རེད། ག་རེ་གི། From the blocks of snows. ཨ་ནི་block ཟེར་ཡ་དེ་སྤྱིར་བཏང་ནས་ཅིག་རྡོ་ཡིན་པ་ཡིན་ན་རེད། དེ་འདྲའི་གྲུ་བཞི་གྲུ་བཞི་ལ་block ཟེར་གི་རེད་བ། འོ་དེ་ཙམ་པ་ད་གངས་དེ་འདྲའི་གྲུ་བཞི་གྲུ་བཞི་གི་ཨ་ནི་མོས་igloo ཟེར་གངས་ཀྱི་ཁང་པ་ཅིག་བཟོས་པ་རེད། དེ་བྱས། ཨ་ནི་evil ཟེར་ཡ་དེ་དཔེ་སྡུག་ཅག་ཨ་ནི་དཔེར་བཞག་ན་ཅིག་སྤྱོད་པ་གི་ཕྱོགས་ནས་བཤད་ཡ་ཡིན་ན་དཔེ་མ་རབས་རྩ་བོ་མི་གཞན་གྱི་སྲོག་ལ་མི་ལྟ་མཁན་དེ་འདྲ་ལ་evil ཟེར་གི་རེད། Evil describes something or someone bad or cruel. ཨ་ནི་ཅ་ལག་གང་རུང་ཅིག་ཡིན་པ་ཡིན་ན་རེད། མི་གང་རུང་ཅིག་ཡིན་པ་ཡིན་ན་སྡུག་ཅག་ཡོད་པ། ཨ་ནི་cruel གདུག་རྩུབ་ཡོད་པ། ཡག་པོ་མེད་པ། Not good. འོ་དེ་འདྲ་ཅིག་ལ་cruel ཟེར་གི་རེད། ཁ་ས་evil ཟེར་གི་རེད། The evil figure scared us all. Figure ཟེར་ཡ་དེ་ད་ཅིག་གཟུགས་བརྙན་འདྲ་བོ་དེ། ཨ་ནི་འཇིགས་སུ་རུང་བ་ཟེར་ན་རེད། སྡུག་ཅག་ཡོད་པ་ཟེར་ན་རེད། གདུག་རྩུབ་ཆེ་བ་ཟེར་ན་རེད། དེ་གི་ཨ་ནི་figure ཟེར་ཡ་དེ་བཟོ་ལྟ་འདྲ་བོ་ཅིག་ལ། གཟུགས་བརྙན་འདྲ་བོ་དེ་འདྲ་ཅིག་ལ་འགྲོ་གི་རེད་ད། The evil figure scared us. ང་ཚོ་སྐྲག་གི་བཅུག་སོང་ཟེར་ཡ་དེ་རེད་འདུག་ཨ། Scared ལ་འདི་སྐྲག་གི་བཅུག་པ་འདི་past tense ནང་ན་འདུག་ཨ། འོ་དེ་ཙམ་པ་འདི་ཚིག་གི་ནང་ལ་ཡོད་པའི་འདི་ཙམ་པ་ད་འདྲ་གི། ད་cruel ཟེར་ན་རེད། གདུག་རྩུབ་ཆེ་བའི་ཨ་ནི་གཟུགས་བརྙན་དེས་ང་ཚོ་སྐྲག་གི་བཅུག་སོང་ཟེར་ན་འགྲིག་གི་འདུག་ཡང་ན་སྡུག་ཅག་དེ་དོན་དག་གཟུགས་བརྙན་སྡུག་ཅག་དེས་ང་ཚོ་སྐྲག་གི་བཅུག་སོང་ཟེར་ན་འགྲིག་གི་འདུག Evil ཟེར་དེ་གོ་བ་གཉིས་འདུག Evil ཟེར་དེ་གོ་བ་གཉིས་འདུག་དེ་adjective རེད། Adjective ཡིན་དུས་ཙམ་པ་འདི་evil ཟེར་དེ་figure ཟེར་དེ་འགྲེལ་བཤད་བརྒྱབ་ཡོད་རེད་བ། ཨ་ནི་figure ཟེར་དེ་གཟུགས་ཡིན་དང་གཟུགས་བརྙན་ཡིན་དང་། ཨ་ནི་གཟུགས་བརྙན་འཇིགས་སུ་རུང་བ་ཡིན་པ་ཡིན་ན་རེད། གཟུགས་བརྙན་ཨ་ནི་གདུག་རྩུབ་ཆེན་པོ་ཡིན་ན་རེད། དེ་གཟུགས་བརྙན་དེ་གིས་ང་ཚོ་ཞེད་བཅུག་སོང་ཟེར་ཙམ་པ་འདི་evil དེ་གཟུགས་བརྙན་དེ་འདྲ་ཞིག་བརྒྱབ་པ་ཡིན་ཙང་འདི་ལ་adjective ཟེར་གི་རེད། Adjective བྱས། ཨ་ནི་experiment། Experiment ཟེར་ཙམ་པ་ཨ་ནི་བརྟག་དཔྱད་བྱས་པ། ཞིབ་འཇུག་བྱས་པ། དེ་ལྷག་པར་དུ་བརྟག་དཔྱད་བྱས་པ་དེ་ཚོ་ལ་expert། Experiment. An experiment is a test that you do to see what will happen. རེད་བ། ཨ་ནི་ཚོད་ལྟ་བྱེད་ཡ་ཅིག་རེད། You do ཁྱོད་རང་གིས་ཚོད་ལྟ་བྱེད་ཡ་ཅིག་རེད། It is a test you do. ཁྱོད་རང་གིས་ཚོད་ལྟ་བྱེད་ཡ་ཅིག་རེད། ཨ་ནི་ཚོད་ལྟ་དེ་ག་རེ་ཆེད་དུ་བྱས་རེད། To see what will happen. ག་འདྲ་བྱུང་ཡ་རེད། ག་འདྲ་བྱུང་གི་འདུག་འདི་འདྲ་ཅིག་ལྟ་ཡ་ལ་ཨ་ནི་experiment ཟེར་གི་རེད། The student did an experiment in science class. དེ་གི་སློབ་ཕྲུག་དེ་གིས་ག་རེ་བྱས་པ་རེད་ཟེར་ན། ཚོད་ལྟ་གཅིག་བྱས་ཡོད་རེད། ཞིབ་འཇུག་གཅིག་བྱས་ཡོད་རེད། ཨ་ནི་ཚན་རིག་གི་འཛིན་གྲྭ་ནང་ལ་ཚོད་ལྟ་གཅིག་བྱས་ཡོད་རེད་ཟེར་དེ་རེད་འདུག་དེ་གཅིག་བྱས། དེ་ཚང་མ་noun རེད་འདུག་མིང་རེད་འདུག་ཨ་ནི་kill ཟེར་དེ་བྱ་ཚིག་རེད། ཨ་ནི་kill ཟེར་དེ་བྱ་ཚིག To kill someone or something is to make them die. ཤི་བཅུག་པ་མི། ཨ་ནི་something ཟེར་ད་འདི་ལ་ཁོ་ཚོ་རྩི་ཤིང་དང་ཨ་ནི་སེམས་ཅན་དེ་ཚང་མ་ཡང་die འགྲོ་ཟེར་གྱི་འདུག་དེ་ཚང་མ་something དེ་ཅི་ལ་རེད། Someone ཟེར་དུས་མིའམ་དུད་འགྲོ་གང་རུང་གཅིག་ལ་རེད་བ། མིའམ་དུད་འགྲོ་གང་རུང་གཅིག་དང་ཡང་ན་སྐྱེ་དངོས་རྩི་ཤིང་གང་རུང་གཅིག་ཨ་ནི་ཤི་བཅུག་པ་ཟེར་ན་རེད། སྐྱེ་དངོས་ཀྱི་ཆ་ནས་སྐམ་བཅུག་པ་དེ་འདྲ་ལ་die ཟེར་གྱི་རེད་བ། འོ་ད་བསད་པ་ཟེར་དེ་དེ་འདྲ་གཅིག་ལ་ཟེར་གྱི་རེད། ཨ་ནི་laboratory, laboratory ཟེར་ཡ་ཡིན་ན་noun ཅིག་མིང་ཅིག་ཨ་ནི་A laboratory is a room where a scientist works. Laboratory ཟེར་ཡ་དེ་ཁང་མིག་ཅིག་རེད། དེ་ལ་ས་ཆ་དེ་ལ་scientist ཚན་རིག་པ་དེ་ཚོའི་ལས་ཀ་ཅིག་རེད་ཟེར་དེ་རེད་འདུག་ཨ་ནི་My mother works in a laboratory. ངའི་ཨ་མས་ཨ་ནི་ད་ལྟ་གི་ཚོད་ལྟ་ཁང་ཅིག་ནང་ལ་ལས་ཀ་བྱེད་ཀྱི་ཡོད་རེད་ཟེར་འདུག་ཞིབ་འཇུག་ཁང་ཚན་རིག་ཞིབ་འཇུག་ཁང་ཟེར་ན་རེད། ཚན་རིག་གི་ཚོད་ལྟ་ཁང་ཟེར་ན་རེད། དེ་འདྲ་ཅིག་laboratory ཟེར་གྱི་འདུག་དེ་ཅིག་ཨ་ནི་laugh ཟེར་ཙམ་པ་གད་མོ་བགད་པ། གད་མོ་ཟེར་ཡ་དེ་རེད་བ། འདི་ལ་མིང་ཡིན་པ་ཡིན་ཙང་laughter ཟེར་ན་གཞི་ནས་གད་མོ་ཆགས་ཀྱི་རེད་མ་གཏོགས་laugh ཟེར་ན་གད་མོ་གཅིག་པོ་རེད་འདུག་འོ་དེ་ཙམ་པ་གད་མོ་བྱེད། Laugh is the sound made when someone is happy or funny thing occurs. རེད་བ། Laugh ཟེར་ཡ་དེ་ག་རེ་ཅིག་རེད། སྒྲ་ཅིག་རེད་ཟེར་ན། When someone is happy, made ལབ་ན་སྒྲ་དེ་འདོན་པ་རེད་བ། And when someone is happy, མི་གཅིག་སྐྱིད་པོ་བྱུང་བའི་སྐབས་སུ་འདོན་པའི་སྒྲ་དེ་དང་། ཡང་ན་a funny thing occurs, ཨ་ནི་དགོད་བྲོ་བ་དེ་འདྲ་ཅིག་བྱུང་བའི་སྐབས་ཨ་ནི་འདོན་པའི་སྒྲ་དེ་ལ་ཨ་ནི་laugh ཟེར་གི་རེད། རྡོག་རྡོག་ཡིན་ན་དགོད་སྒྲ་ཟེར་དེ། ང་ཚོས་དགོད་སྒྲ་ཟེར་དེ་ལ་laugh ཟེར་གི་འདུག Occurs ལབ་ན་བྱུང་བ། A funny thing occurs ལབ་ཙམ་པ་ཨ་ནི་དགོད་བྲོ་བ་ཅིག་བྱུང་བའི་སྐབས་ལ་ཨ་ནི་make དེ་ཨ་ནི་འདོན་པའི་སྒྲ་ལ་sound རེད། འོ་དེ་ལ་ཨ་ནི་དགོད་སྒྲ་ཟེར་གི་རེད། The sound of their laugh fell with the room. ཨ་ནི་the sound ཙམ་པ་སྒྲ་རེད་མ། ཨ་ནི་of their laugh ཙམ་ཙམ་ཁོ་རང་ཚོའི་དགོད་སྒྲས་fell ཙམ་ན་བརྒྱངས་པ་དང་གང་བ། The room ཨ་ནི་ཁང་པ་དེ་ནི་གང་གི་བཅུག་བྱུང་ཟེར་དེ་འདྲ་ཅིག་ལ་filled ཟེར་དེ་ཡང་past tense འདི་ཚིག་ཡིན་པ་ཡིན་ཙང་ཁོ་རང་ཚོའི་དགོད་སྒྲས་ཁང་མིག་དེ་གང་སོང་ཟེར་འགྲོ། དེ་འདྲ་ཅིག་ཆགས་ཀྱི་འདུག་འོ་དེ་འདྲ་loud ཟེར་ཙམ་པོ་སྐད་དཔེ་ཆེན་པོ་དེ་འདྲ་ཅིག་ལ་loud། ཨ་ནི་if a sound is loud, sound ཟེར་ན་སྒྲ་རེད་བ། གལ་སྲིད་སྒྲ་ཅིག་ཆེན་པོ་ཡོད་ན་loud སྒྲ་ཆེན་པོ་ཡོད་ན་it is strong དཔེ་སྒྲ་དེ་ཤུགས་ཆེན་པོ་ཡོད་རེད། And very easy to hear. དཔེ་ལས་སླ་པོ་གོ་ཡ་ལ་དཔེ་ལས་སླ་པོ་ཡོད་རེད་ཟེར་གི། Loud ཡོད་ན་སྒྲ་དེ་ཤུགས་ཆེན་པོ་ཡོད་ན་དེ་འདྲ་རེད་བ། སྒྲ་ཆེན་པོ་ཡོད་ན། ཨ་ནི་the man's voice was so loud. མི་དེ་གི་ཨ་ནི་སྐད་དཔེ་ཆེན་པོ་འདུག་ཟེར། མཐོན་པོ་འདུག་ཟེར་བ། That we all heard him. ང་ཚོ་ཚང་མས་གོ་སོང་ཟེར་ཅིག་འོ་དེ་འདྲ་ཅིག་རེད། Man's voice. ཨ་ནི་nervous ལབ་ན་ཚ་གི་ཚི་གི་བྱ་བ། Adjective རེད་འདུག་ཚ་གི་ཚི་གི་ཟེར་ཅིག་བྱ་བ་ཟེར་ཡ་མི་འདུག་གང་ཞེ་ན་adjective ཡིན་པ་ཡིན་ཙང་། ཨ་ནི་nervous ཟེར་འདུག་ཚ་གི་ཚི་གི། When a person is nervous, མི་གཅིག་ཚ་གི་ཚི་གི་ཡོད་དུས་སུ་ཆགས་ན་མ་ཟད་ཀྱི་མི་གཅིག་ཚ་གི་ཚི་གི་ཡོད་དུས། They think something bad will happen. ཁོ་ཚོའི་སེམས་ནང་ལ་ག་རེ་དྲན་གྱི་རེད་ཟེར་ན། They think ཟེར་ཏེ་ཁོ་ཚོའི་སེམས་ནང་ལ་དྲན་པ་རེད་བ། ག་རེ་དྲན་གྱི་རེད་ཟེར་ན། Something bad will happen. ཨ་ནི་སྡུག་ཅག་ཅིག་བྱུང་གི་རེད་བསམ་ཙམ་པ་མི་ཚ་གི་ཚི་གི་ཆགས་ཀྱི་རེད་ཟེར་འགྲོ། བོད་སྐད་ནང་བཤད་ན་དེ་འདྲ་འདྲ་བ་རེད་འདུག The boy becomes nervous. ཨ་ནི་the boy becomes nervous ལབ་དུས་བུ་དེ་ཨ་ནི་ཚ་གི་ཚི་གི་ཆགས་པ་རེད། ག་དུས། When he heard the news. ཨ་ནི་ག་དུས་ཟེར་དུས་དུས་སྐབས་སྟོན་གི་རེད་བ། He heard the news. ཁོས་གི་གསར་འགྱུར་དེ་མཐོང་གོ་བའི་སྐབས་ལ། Heard ལབ་ན་གོ་བ་གི་འདས་ཚིག་རེད། Heard ཟེར་དེ་གི་hear, heard ཟེར་དེ་གི་འདས་ཚིག་རེད། ཁོས་གི་གསར་འགྱུར་དེ་གོ་བའི་སྐབས་ལ་ཁོ་ཚ་གི་ཚི་གི་ཆགས་རེད། ཨ་ནི་noise ཟེར་གི་ད་ང་ཚོ་ཅ་ཅོ་འདྲ་བོ་དེ་འདྲ་ལ་noise། ཀུ་ཅོ་དེ་འདྲ་ལ་noise། Noun རེད་འདུག་མིང་ཚིག་རེད་འདུག A noise is an unpleasant sound. ཨ་ནི་noise ཟེར་དེ་ཀུ་ཅོ་ཟེར་དེ་ག་རེ་ན། ཨ་ནི་ཅིག་unpleasant ཟེར་ན་ཅིག་ཨ་ཟུག་ཅིག་སྒྲ་དེ་འདོན་པ་ཡིན་ན་གོ་སྙིང་མ་བྲོ་བ་དེ་འདྲ་ཅིག་ལ་unpleasant། Pleasant ལབ་ན་སྐྱིད་པོ་རེད་བ། Unpleasant ཟེར་ན་སྐྱིད་པོ་མེད་པ་རེད་བ། འོ་དེ་ནི་ཙམ་པ་ད་སྒྲ་དེ་གོ་ན་སུན་ཡོང་ཅེས་འདྲ་བ་དང་སྐྱིད་པོ་མེད་ཅེས་སྒྲ་དེ་འདྲ་ཅིག་ལ་noise ཟེར་གི་རེད། ཀུ་ཅོ་ཟེར་གི་རེད། The crying baby made a loud noise. ཨ་ནི་crying baby ལབ་ན་ངུ་བསྡད་པའི་ཕྲུ་གུ་དེ་ཟེར་བ་རེད་བ། Crying baby made a loud noise. བུ་དེ་གིས་ཨ་ནི་ཀུ་ཅོ་ཆེན་པོ་ཅིག་བརྒྱབ་སོང་ཟེར་ཏེ། སྐབས་འདི་མེ་ཌི་ཟེར་བཟོ་བ་མ་རེད། བརྒྱབ་པ་གི་དོན་ལ་གོ་བ་ལེན་དགོས་རེད། དེ་ནི་ཙམ་པ་ཨ་ནི་ཀུ་ཅོ་ཆེན་པོ་བརྒྱབ་སོང་ཟེར། ངུ་བཞིན་པའི་སྤུ་གུ་དེ། ངུ་བསྡད་པའི་སྤུ་གུ་དེ་ཨ་ནི་ཀུ་ཅོ་ཆེན་པོ་བརྒྱབ་སོང་ཟེར་ཏེ་དེ་འདྲ་ཅིག་རེད། ཨ་ནི་པྲོ་ཇེཀ་ཟེར་ཙམ་པ་ལས་འཆར་འདྲ་བོ་དེ་འདྲ་ཅིག་ལ་པྲོ་ཇེཀ་ཟེར་གི་རེད། A project is a type of work that you do for school or a job. ཨ་ནི་པྲོ་ཇེཀ་ཟེར་དེ་ག་འདྲ་ཅིག་ལས་ཀ་གི་རིགས་ཅིག་རེད། A type of work ལས་ཀ་གི་རིགས་ཅིག་རེད། ཨ་ནི་that you do for a school སློབ་གྲྭ་གི་ཆེད་དམ་ཡང་ན་ལས་ཀ་གི་ཆེད་དུ་བྱེད་ཡག་གི་དེ་འདྲའི་ལས་ཀ་གི་རིགས་ཅིག་རེད། པྲོ་ཇེཀ་ཟེར་དེ་ད་ལས་འཆར་ཟེར་དེ་དེ་འདྲ་ཅིག་ར། སློབ་གྲྭའི་ཆེད་བྱེད་ཡ་ཡོད་ཀྱི་རེད། ཨ་ནི་སུ་སྒེར་གྱི་ལས་ཀ་གི་ཆེད་དུ་བྱེད་ཡ་ཡོད་ཀྱི་རེད། གང་ལྟར་གཞུང་གི་ལས་ཀ་ཆེད་བྱེད་ཡ་ཡང་ཡོད་ཀྱི་རེད། དེ་ཙམ་པ་ད་ལས་འཆར་ཟེར་ཡ་དེ་ཨ་ནི་ལས་ཀ་གི་རིགས་ཅིག་རེད། That you do ཁྱེད་རང་གིས་བྱས་པའི་ཨ་ནི་ལས་ཀ་གི་རིགས་ཅིག་རེད། ཨ་ནི་སློབ་གྲྭ་གི་ཆེད་དུ་དང་ཨ་ནི་ལས་ཀ་གི་ཆེད་དུ་བྱས་པའི་ཨ་ནི་ལས་ཀའི་རིགས་ཅིག་རེད། His afternoon work project ཨ་ནི་ཁོའི་ཉིན་གུང་རྗེས་ཀྱི་ལས་ཀ་གི་ལས་འཆར་དེ་was to paint the room green. ཨ་ནི་ཁོའི་ཉིན་གུང་གི་ལས་ཀའི་རྗེས་ཀྱི་ལས་འཆར་དེ་ག་རེ་རེད་ཤག་ཟེར་ན། ཨ་ནི་ཁང་མིག་དེ་ལ། ཁང་མིག་ལ་ཨ་ནི་ཚོན་ལྗང་ཁུ་བཏང་ཡ་དེ་རེད་ཤག་པེན་ཊི་ནི་ཚོན་བཏང་བ། གི་རིན་ལ་ནི་ཚོན་དེ་གི་ཚོན་ཁྲ་རེད་བ། ཚོན་ཁྲ་ལྗང་ཁུ་བཏང་ཡ། རུམ་ནང་དེ་ལ་ཨ་ནི་ཚོན་ཁྲ་ལྗང་ཁུ་བཏང་ཡ་དེ་ཁོ་རང་གི་ལས་ཀའི་རྗེས་ཀྱི་ཨ་ནི་ལས་འཆར་རེད། པྲོ་ཇེཀ། ཨ་ནི་སི་ཀེར་ལབ་ན་འདི་ད་བྱ་ཚིག་རེད་འདུག་ཨ་ནི་དངངས་སྐྲག་སློང་བ་ལ་སི་ཀེར། To scare someone is to make them feel afraid. ཨ་ནི་སི་ཀེར་ཟེར་ཡ་དེ་མི་གང་རུང་ཅིག་ལ། མི་གང་རུང་ཅིག་ཨ་ནི་ཞེད་སྣང་སྐྱེ་བཅུག་པ། འདི་བཅུག་པ་རེད་བ། མེག་ནི་བཅུག་པ་རེད། Them feel afraid ཞེད་སྣང་སྐྱེ་བཅུག་པ་ལ་སི་ཀེར་ལབ་ན་སྐྲག་སྣང་སློང་བ་ལ་སི་ཀེར་ཟེར་གི་འདུག My uncle was scared by what he saw in the room. ངའི་ཨ་ཞང་ཨ་ནི་ཞེད་འདུག་ཟེར་བ། ཞེད་was མ་རེད་མ་རེད། ངའི་ཨ་ཞང་ཞེད་བཅུག་འདུག་ཟེར་བ། Was scared ལ་འདི་ལ་འདི་ལབ་གི་རེད། པེ་སིབ་ཟེར་གི་རེད། ད་དེ་རྗེས་ལ་ག་ལེ་ག་ལེ་ཕལ་ཆེར་ཡོང་རྒྱུ་རེད། པེ་སིབ་ཟེར་གི་རེད། གང་ཡིན་ཟེར་ན་སུས་སི་ཀེར་བྱས་ཡོད་མེད་དེ་འདྲ་ཤེས་གི་མ་རེད། པེ་སིབ་ཟེར་ཡ་དེ་ཁོ་རང་གི་ཁྱད་ཆོས་འདྲ་དེ་འདྲ་ཅིག་ཡོད་རེད། ད་ངའི་ཨ་ཞང་ཞེད་བཅུག་འདུག་ཟེར། By what he saw in the room. ག་རེ་གིས་ཞེད་བཅུག་འདུག་ལབ་ན། ཁོ་རང་གི་ཁང་མིག་ནང་ནས་གང་མཐོང་བ་དེ་གིས་ངའི་ཨ་ཞང་ཞེད་བཅུག་འདུག་ཞེད་སྣང་བསྐུར་འདུག་ཟེར་ཡ་འདྲ་དེ་འདྲ་ཅིག་ལ། དེ་འདྲ་ཅིག་ལ་ཟེར་གི་འདུག་ནང་དོན། ཨ་ནི་སི་ཀི་རེཊ་ཟེར་དེ་གསང་བ་ཟེར་དེ་རེད་འདུག་མིང་བྱས། A secret is something that you do not tell other people. ཨ་ནི་གསང་བ་ཟེར་ཡ་དེ་ཁྱེད་རང་གིས་མི་གཞན་ལ་མ་བཤད་ཡ་དེ་འདྲ་རེད། Do not tell མ་བཤད་པ་རེད་བ། འོ་དེ་འདྲ་ཅིག་ལ་རེད། The two boys were sharing a secret. ཨ་ནི་སྤུ་གུ་དེ་གཉིས་ཆ་གིས་ཨ་ནི་གསང་བ་ཅིག་ཁོ་རང་གཉིས་ཀྱིས་ཤེས་ཀྱི་ཡོད་རེད་ཟེར་དེ་རེད། ད་རྡོག་རྡོག་ཤེར་སྤྱིར་བཏང་ཤེར་ཟེར་ན་ང་ཚོ་མཉམ་སྤྱོད་བྱེད་པ་རེད་བ། ད་གསང་བ་ཅིག་མཉམ་སྤྱོད་བྱེད་ཀྱི་འདུག་ཟེར་གི་མ་རེད་བ། ད་སྤུ་གུ་དེ་གཉིས་ཀྱིས་གསང་བ་ཅིག་ཉར་བསྡད་ཡོད་རེད་ཟེར་ཡ་འདྲ་དེ་རིགས་ཅིག་གོ་བ་ལེན་ན་ཏག་ཏག་རེད། བུ་དེ་གཉིས་ཀྱིས་རེད་བ། The boys ལབ་ན་བུ་དེ་གཉིས་ཟེར་བ་ར། དེ་བྱས། ཨ་ནི་ཤའུ་ཊི་ལབ་ན་སྐད་རྒྱབ། སྐད་ཆེན་པོ་རྒྱབ་པ། ལྷག་པར་དུ་སྐད་ཆེན་པོ་རྒྱབ་ནས་ཨ་ནི་ལྷག་པར་དུ་རྒྱག་འདྲེ་འགྲོ་རྒྱབ་དེ་འདྲའི་ཙམ་པོ་གཅིག་གཅིག་ལ་སྐད་ཆ་རྒྱག་ཅིག་འདུག་དེ་ལ་ཤའུ་ཊི་ཟེར་གི་རེད། ཨ་ནི་ཝརབ་བྱས། To shout is to say something loudly རེད་བ། Loudly ལབ་ན་སྐད་མཐོན་པོའི་ངང་ནས། ཤའུ་ཊི་ཟེར་དེ་ག་རེ་བྱས་རེད་ལབ་ན་གཅིག་བཤད་པ། To say something ལ་གཅིག་བཤད་པ། ག་རེ་བྱས་ནས་བཤད་པ། ག་འདྲའི་བཤད་ཚུལ་ག་འདྲའི་བཤད་པ་ལབ་ན་ཨ་ནི་སྐད་མཐོན་པོ་བརྒྱབ་ནས་བཤད་པ་དེ་འདྲ་ལ་ཤའུ་ཊི་ཟེར་གི་རེད། My boss shouted at me. ཨ་ནི་ད་སྐབས་འདི་ལ་ཤའུ་ཊེཌ་ཟེར་ཙམ་པ་སྐད་མཐོན་པོ་བརྒྱབ་པ་ཙམ་མ་ཡིན་པ་ཅིག་གཤེ་གཤེ་བཏང་རྒྱུ་དེ་འདྲ་ཅིག་ལ། My boss shouted ལབ་ན་དེ་འདྲ་ཅིག་ལ་གོ་བ་བླངས་ན་འགྲིག་གི་རེད། At me ལ་ང་ལ་ཟེར་གོ་རེད་བ། ཨ་ནི་because I was late for work. ག་རེ་བྱས་ནས་ཁོ་གིས་སྐད་ཆེན་པོ་བརྒྱབ་ནས་གཤེ་གཤེ་བཏང་བ་རེད་ཟེར་ན། ཨ་ནི་རྒྱུ་མཚན་ནི་ང་ལས་ཀ་ལ་རྗེས་ལུས་ཐེབས་རེད་ཟེར་དེ་རེད་འདུག་ཨ་ནི་སི་མེལ་ཟེར་ཡ་དེ་འདི་རེད། ང་ཚོ་འདི་རེད། ཁ་སང་དྲི་མ་སྣོམ་པ་དེ་ལ་སི་མེལ། ད་སི་མེལ་དང་སི་མའིལ་དཔེ་ནོར་ཡ་ཉེན་ཁ་ཡོད། ད་སི་མའིལ་ལབ་ཙམ་པ་གད་མོ་བགད་པ། སི་མེལ་ལབ་ཙམ་པ་དྲི་མ་སྣོམ་པ། To smell something means to use your nose to sense it. ཨ་ནི་ཁྱོད་རང་གི་སྣ་ལ་བརྟེན་ནས། དྲི་མ་སྣོམ་པའི་སྣ་ལ་བརྟེན་ནས་sense it དེ་ཚོར་བཅུག་པ་ལ་དྲི་སྣོམ་ཟེར་གི་རེད། Smell ཟེར་གི་རེད། The two friends smelled the flower. ཨ་ ནི་གྲོགས་པོ་དེ་གཉིས་ཀྱིས་མེ་ཏོག་ལ་སྣོམ་པ་རེད། Smelled the flower. མེ་ཏོག་ལ་སྣོམ་པ་རེད་ཟེར་དེ་རེད་བ། Terrible ལབ་ན་adjective་བྱས། If something's terrible, it is very bad. གལ་སྲིད་གང་ཡང་རུང་བ་ཅིག་terrible་ཟེར་དེ་ཡོད་ན་དེ་དཔེ་སྡུག་ཅག་ཡོད་རེད་ཟེར་བ། དཔེ་སྡུག་ཅག་ཡོད་རེད། དེ་འདྲ་ལ་terrible། དཔེར་ན་you are terrible liar ལབ་ན་ཁྱོད་དཔེ་ཤོབ་ཅག་ཆེ་ཟེར། དཔེ་ཤོབ་ཅག་སྡུག་ཅན་ཆེ་ཟེར་ཅན་པོ་ཡོད་དེ། སྡུག་ཅག་ཆེ་ཟེར་ཅན་པོ་དེ་འགྲོ་གི་རེད། Terrible དེ་འདྲ་ཡང་འགྲོ་གི་རེད། ད་ལྟ་གང་ལྟར་ཀྱང་ག་རེ་ཡིན་པ་ཡིན་ན་སྡུག་ཅག་ཡོད་ན། Very bad ཡོད་ན། དཔེ་སྡུག་ཅག་ཡོད་ན་དེ་ནི་terrible ལབ་ཀྱི་རེད། The way he treat his classmates were terrible ཟེར་ཙམ་པ། Treat ཟེར་དུས་སྐབས་འདི་ཁོ་གིས་འདི་བྱས་རེད། Treat ཟེར་དུས་ཕར་བརྩི་བཀུར་བྱེད་སྟངས་དང་མི་གཅིག་ལ་འབྲེལ་བ་བྱེད་སྟངས་ཅིག་ཡོད་རེད། དེ་ལ་treat ཟེར། The way he treat ལབ་ན་ཁོ་གིས་མི་གཞན་ལ་འདི་བྱེད་སྟངས་དེ། བརྩི་མཐོང་བྱེད་སྟངས་དང་མི་གཞན་དང་མཉམ་འགྲོགས་བྱེད་སྟངས་དེ། Way, the way ཟེར་དུས་དེ་ལ་ཟེར་གི་ལ། His classmate ཁོ་རང་གི་འཛིན་གྲོགས་དེ་ཚོ་ལ་ཁོ་གིས་བརྩི་བཀུར་བྱེད་སྟངས་དང་མཉམ་གཤིབ་བྱེད་སྟངས་དེ་treat ཟེར་དེ་བྱས། Was terrible དཔེ་སྡུག་ཅག་རེད་ཤག་ད་དཔེར་ན་གུས་བརྩི་མེད་པ་འགྲོ། ད་འདི་ནི་ཨམ་ཅོག་འཐེན་ཤོད་ཀྱི་དེ་འདུག་པར་གྱི་སྒང་ལ། འོ་དེ་ལྟ་བུ་ད་treat ཟེར་དེ་མི་གཅིག་ལ་འགྲོགས་སྟངས་ཡིན་པ་ཡིན་ན་རེད། མི་གཅིག་ལ་གཤིབ་སྟངས་ཡིན་པ་ཡིན་ན་རེད། མི་དེ་ལ་ལྟ་སྟངས་ག་འདྲ་ཅིག་འཛིན་གྱི་ཡོད་ན་རེད། དེ་ལ་treat, the way of he treat, the way he treat ལབ་ན་ཁོ་གི། The way treat, the way he treat ལབ་ན་ཁོ་གིས་རོགས་པ་དེ་ཚོ་མཉམ་གཤིབ་བྱེད་སྟངས་དང་རོགས་པ་དེ་ཚོ་ལ་ལྟ་སྟངས་འཛིན་སྟངས་དེ། རོགས་པ་སུ་སུ་རེད་ལབ་ན་ཁོ་རང་གི་འཛིན་གྲོགས་དེ་ཚོ་ལ་ཨ་ནི་ལྟ་སྟངས་འཛིན་སྟངས་དང་ཨ་ནི་མཉམ་གཤིབ་བྱེད་སྟངས་དེ་དཔེ་སྡུག་ཅག་རེད་ཤག་ཟེར་ནོ་དེ་རེད་འདུག Worse ལབ་ན་སྡུག་ཤོས། སྡུག་ཤོས་ར། སྡུག་ཅག་དང་སྡུག་ཤོས་ཟེར་ཡ་དེ་དེ་རེད། ཨ་ནི་adjective ཡིན་པ་བྱས། If something is worse གལ་སྲིད་གང་ཡང་རུང་བ་ཅིག་worse ཟེར་དེ་ཡོད་ན་it is a poor quality དེ་གི་རྒྱུ་ཆ་ཡིན་ན་སྤུས་ཀ་ཡིན་ན་དཔེ་སྡུག་ཅག་ཡོད་རེད། And then it is poor quality than not another thing རེད་བ། ཅ་ལག་གཞན་ལ་ལྟོས་པའི་ཨ་ནི་སྤུས་ཀ་སྡུག་ཅག་ཡོད་པ་དེ་འདྲ་ལ་worse སྡུག་ཤོས་རེད་བ། ད་དཔེར་ན་དུག་ལོག་འདི་ཉང་སྡུག་ཤོས་ག་རེ་རེད་ཤག་ལབ་ན་འདི་རེད་ཤག་ཟེར་དུས་ཙམ་པ་another thing རེད་བ། Poor quality than another thing གཞན་ལས་ཨ་ནི་སྤུས་ཀ་དང་quality ཟེར་ན་སྤུས་ཀ་རེད། Poor ཟེར་ན་སྐྱོ་བོ་ཡོད་པ། ཨ་ནི་གཞན་ལས་སྤུས་ཀ་སྐྱོ་བོ་ཡོད་པ་དེ་འདྲ་ལ་worse ཟེར་གི་རེད། སྡུག་ཤོས་སྡུག་ག་འདུག་ཟེར་ཡ་ཅིག་ཡོད་ར། Business was worse this month than last month. ཨ་ནི་ཚོང་ལས་དེ་རེད་བ། ཚོང་ལས་ཀྱི་ཁེ་དང་དེ་ཚོ་ལ་སོགས་པ་སྡུག་ག་འདུག་ག་རེ་ལས་སྡུག་ག་འདུག This month than last month. ད་ཐེངས་ཀྱི་ཟླ་བ་འདིའི་གི་ཚོང་ལས་དེ་རེད་བ། This month ནི་ད་ཐེངས་ཀྱི་ཟླ་བ་དེ་རེད་བ། Than last month. ཟླ་བ་སྔོན་མ་ལ་བསྡུར་ན་ད་ཐེངས་ཀྱི་ཟླ་བ་འདིའི་གི་ཚོང་ལས་དེ་སྡུག་ག་འདུག་ཟེར་དེ་ར། Worse བྱས། འོ་དེ་འདྲ་ཅིག་རེད། ད་ཕལ་ཆེར་འདི་འདྲའི་ར། ད་ཐེངས་མིང་ཚིག་འདི་དག་རང་འགྲེལ་བཤད་རྒྱབ་དུས་མིང་ཚིག་གི་འགྲེལ་བ་ཡང་འགྲེལ་བཤད་རྒྱབ་འདུག་ཟེར་བཞག་བཞག་ན་ཡག་ཡོད་ས་རེད། གཅིག་ནས་འདི་ད་ལྟ་བརྙན་གྱི་ཐོག་འཇོག་ལག་ཡང་བསྡད་ཀྱི་འདུག་དེ་འདྲ་ཁྱེད་ཚོ་རང་དྲག་ན་བརྙན་གྱི་ཐོག་ཡག་པོ་འཇོག་གི་མི་འདུག་ད་ཁོ་སྒྲ་དང་དེ་བྱས་ནས་བརྙན་གྱི་ཐོག་ཡག་པོ་འཇོག་གི་མི་འདུག་ཡང་དེ་རྗེས་ནས་ཡང་ཁོ་རང་སྒྲུང་ད་ལྟ་ཡང་བརྙན་གཞན་པ་ཅིག་གི་ནང་བཞག་དེ་ཡིན་སོང་ན་ད་ཡག་པོ་ཡོད་ས་རེད། ད་འདི་ཤོག་གྲངས་15་བར་དུ་ཅིག་རེད་འདུག་ཤོག་གྲངས་15་དེ་མཚམས་བཞག 15་ནས་མཚམས་བཞག་ཅིག་དེ་ནས་དེ་རྗེས་ནས་ཡང་ད་ཁོ་རང་འདིའི་གྲངས་དེ་ཕལ་ཆེར་བཞག་བཞག་ན་རང་སྦྱོང་གི་ཆེད་དུ་བཞག་བཞག་ན་འགྲིག་གི་འདུག་དེ་རྗེས་ནས་ཁ་ཐུག་ལ་ཁོ་རང་གི་སྒྲུང་དེ་མཆོང་བཞག་ན་ར། སྒྲུང་དེ་རྗེས་མ་གི་དེ་བརྙན་གྱི་ནང་ཡོང་ཡ་དེ་སྒྲུང་དེ་The Laboratory ར། ཚོད་ལྟ་ཁང་ཟེར་ཡ་གི་སྒྲུང་ཅིག་ཨ་ནི་དེ་རྗེས་མ་ཡོང་ཡ་རེད་འདུག་འོ་དེ་ཅིག་བཞག་ན་ཡག་ས་རེད། ཕྱི་མ་གཏོགས་ཁྱེད་ཚོ་རང་དྲག་སོང་ན་ངས་ད་སྔ་མ་བཤད་ཡ་ནང་བཞིན་གི་དྲ་ཐོག་འཇོག་ཡ་དེ་སུ་དཀའ་ངལ་དཀའ་ལས་འདུག་ར། ཁོ་ལྗིད་ཁོག་ཚ་དྲགས་ནས་ད་སྤྱིར་བཏང་ང་ཚོ་དྲ་འདི་ཡག་པོ་མེད་ཡིན་ཙང་ས་ཁུལ་འདི་ལ་དྲ་ཡི་ཞེ་དྲག་ཡག་པོ་མི་འདུག་འོ་དུས་སུ་ཡིན། ཐུགས་རྗེ་གནང་། ཡ་ཡ། ཨ་ནི།